རྒྱ་གར་གྱི་གནས་མཆོག་ལྷ་བབ་ཏུ་སྤྱི་ལོ་2015་ལོ་གི་ཟླ་བ་དང་པོ་གི་ཚེས་པ་31་གི་ཉི་མ་གོང་ས་མཆོག་གིས་རྒྱ་གར་གྱི་དད་ལྡན་པ་ཚོ་ལ་བཀའ་ཆོས་གནང་སྐབས། འཛམ་གླིང་འདིའི་ནང་ཞི་བདེ་དང་བདེ་སྐྱིད་ལྡན་པ་ཟིག་ཡོང་དགོས་ན། ནང་སེམས་ཀྱི་ཡོན་ཏན་གྱི་ཐོག་དོ་སྣང་བྱེད་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། འདི་བར་དུ། དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བྱས་བསྡད་བསྡད་ཀྱི་ཡོད་རེད། ད་དུས་རབས་21་པ་འདི་ནང་ལོགས་ལ་ད་དངོས་པོ་ཡར་རྒྱས་ཀྱི་མཐའ་ཞིག་སླེབས་ཀྱི་འདུག་ག། ད་there is limitation། ད་ལི་མི་ཊེ་ཤན་མེད་པ་དེ་སེམས་ཀྱི་ཡོན་ཏན་ལ་ལི་མི་ཊེ་ཤན་ཡོད་མ་རེད། ས་འདི་འདྲ་ཡིན་དུས་ནང་སེམས་ཀྱི་ད་ཁྱད་པར་དང་སེམས་ཀྱི་ཡོན་ཏན་ལ་ཡ་དོ་སྣང་མང་ཙམ་བྱེད་ཀྱི་ཡིན་ན། ད་དེ་དུས་རབས་21་པ་དེ་ང་ཚོ་ཞི་བདེ་ཅིག་དགོས་ན། དུས་རབས་21་པ་དེ་དཔེ་དེ་ག་སོག་རེད་པ་གི། བདེ་སྐྱིད་ཡོད་པའི་མིའི་ཁྱིམ་ཚང་ཅིག་དགོས་ན། ད་ང་ཚོ་ནང་སེམས་ཀྱི་ཐོག་ལ་ཏོག་ཙམ་བཏང་དགོས་རེད། ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བཏང་ད་འཁྲུག་པ་རྒྱག་དུས་འདྲ་ཡོང་བསྡད་ཀྱི་འདུག་ག། ཊེག་ནོ་ལོ་ཇི། Modern Science དེ་གི་ཨེ་ནི་ཉོན་མོངས་ཀྱི་བེད་སྤྱོད་སྒང་ལ་ཕྱིན་པ་ཡིན་ན་ད་རྙོག་དྲ་རེད་པ། ད་འདི་གི་ང་ཚོ་མཐོང་བསྡད་ཀྱི་འདུག་ག། ད་དེར་སྐྱེ་ས། དཔེར་ན་ཆོས་ཀྱི་དད་པ་འདི་གིས་རྙོག་དྲ་བཟོས་གང་འགྲོ་གི་འདུག་ག། ཁོ་ཆོས་ལ་ཞེན་ཆགས་བྱས་ནས། ངས་ནམ་རྒྱུན་རྟག་པར་དེ་བཤད་ཡོད། དཔེར་ན་ང་ཆ་བཞག་ན། ང་ནང་པའི་ཆོས་ལ་ཡིད་ཆེས་ཡོད་རེད། རེད་དེ་ནང་པའི་ཆོས་ལ་ཨེ་ཊེ་ཆི་མེན་ཊི་མེད་ཟེར་གྱི་ཡོད། ཨེ་ཊེ་ཆི་མེན་ཊི་བྱས་པ་ཡིན་ན་ཨེ་ནི་བློ་དེ་ཕྱོགས་སུ་ལྷུང་བ་རེད་པ། བློ་ཕྱོགས་སུ་ལྷུང་ན་ཨེ་ནི་བློ་གཟུ་བོར་གནས་པའི་ཐོག་ནས་གཞན་དག་གི་ལེགས་པའི་ཆ་མཐོང་མ་རེད་པ། ང་རའི་ཆོས། ང་ནང་པའི་ཆོས་འདི་གཅིག་པོ་གི་བློ་ཕྱོགས་སུ་ལྷུང་བ་ཡིན་ན་ཡག་པོ་ཡོད་མ་རེད། བྱས་ཙང་ཨེ་ཊེ་ཆི་མེན་ཊི་སྐྱེས་པ་ཡིན་ན་བློ་ཕྱོགས་སུ་ལྷུང་འགྲོ་གི་ཡོད་རེད། ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། བྱས་ཙང་བ་ད་གང་ལྟར་ད་བློ་ཕྱོགས་སུ་ལྷུང་དུས་སོ་སོའི་ཆོས་ལ་ཆགས་པའི་ཆགས་པ་དེ་སླེབས་པ་ཙང་། དེའི་གྲངས་ནི་སྡང་བ་དེ་སྐྱེ་གི་རེད་པ། ཨེ་ནི་ཆོས་ལུགས་རྙོག་དྲ་ཐོན་ཡོང་འདུག་ག། ཟེར་བ་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོའི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་ནུས་པ་ཆ་ཚང་ཞིག་ཡག་པོ། ནུས་པ་ཆ་ཚང་ཟེར་ནས་མི་འདུག། གང་ལྟར་རྣམ་དཔྱོད་ཀྱི་ཐོག་ནས་བསམ་བློ་ཡག་པོ་ཞིག་བཏང་ནས་ཕྱིན་པ་ཡིན་ན། ཡིད་བློའི་ཐོག་ནས་ནུས་པ་ཞིག་བཏོན་ཐུབ་ན། ཨེ་ནི་འཛམ་བུ་གླིང་འདི་ཅིག་དངོས་གནས་ད་སྐྱིད་པ་ཅིག་ཡོང་ཐུབ་ཡ་ཨེ་ནི་རེ་བ་ཡོད་རེད། དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་འཛམ་གླིང་སྐྱིད་པ་ཡོང་ཡ་ཁག་པོ་ཤོར་ད། འཛམ་གླིང་དངོས་གནས་ཞི་བདེ་སྐྱིད་པ་བདེ་ཞིང་སྐྱིད་པ་ཅིག་ཡོང་ཟེར་མཁན་དེ་ཁག་པོ་རེད། དེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། The generation of 20th century ཁྱེད་ལྟ་བ་ཁུག་ཤིང་གི་རེད་པ་ད། ངས་ཟེར་གྱི་ཡོད་པ། དུས་རབས་20་པའི་མི་རབས་གཅིག། དུས་རབས་21་པའི་མི་རབས་གཅིག་ཟེར་གྱི་ཡོད་པ། ད་ཁྱེད་རང་ཚོ་གཞོན་པ་ཚོ་ད་དུས་རབས་21་པའི་མི་རབས་རེད་པ། ད་ཁྱེད་རང་ཚོ་དུས་རབས་21་པ་འདི་བདེ་སྐྱིད་ལྡན་པ་ཅིག་དང་རྙོག་དྲ་ཉུང་ཙམ་ཅིག་གི་ད་དུས་རབས་ཅིག་བཟོ་ཡ་དེ་ད་ཁྱེད་རང་ཚོའི་ལས་འགན་རེད། ཏོ་ཨིན་དྲི་ཡོང་། དཔེར་ན་ང་རང་ཐེ་བའི་སྤོ་བོ་ཚོ་ད་ངལ་གསོ་རྒྱག་ཡ་དུས་ཚོད་སླེབས་པ་རེད། ཆོས་ཀྱི་དབྱིངས་སུ་ཉེ་བར་ཞི་ནས་ནི་ངལ་གསོ་ཡང་སྡོད་ཡ་རེད་ད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད།